ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། གཤམ་ལ་ང་རང་ཚོ་མཉམ་དུ་ཡ་ལ་མོ་བསོད་ནམས་གཡུ་སྒྲོན་ལགས་ཀྱི་སྔས་མའི་ལོ་རྒྱུས་ཅིག་གཟིགས་ག་འཐེན་གནང་འདུག་བསོད་ནམས་གཡུ་སྒྲོན། བསོད་ནམས་གཡུ་སྒྲོན་ལགས། ལགས། ད་ལོ་དགུང་ལོ་ག་ཚོད་ཕེབས་ཡོད་ན། 84། 84། ལགས་སོ། འདི་རྨོ་ལགས། སྔོན་མ་རྨོ་ལགས་ཀླུ་སྦུག་ཚལ་ཞིང་རྒྱུད་ལ་རེད་ལ། ལགས་རེད། མཚོ་སྣ་ཚལ་ཞིང་། མཚོ་སྣ་ཚལ་ཞིང་ཟེར་གྱི་རེད། ལགས་རེད། ལགས་སོ། ང་རང་ཚོ་ཚལ་ཞིང་མིན་པའི་ཚལ་ཞིང་ག་ཚོད་ཙམ་ཞིག་ཡོད་ན། ཚལ་ཞིང་འདི་ཡང་སྐུ་སྒང་བྱས། རམ་ཚ་བྱས། སོ་བ་སྒང་བྱས། ཨ་ཀྲུང་བྱས། ཨ་འབའ་ཚལ་ཞིང་བྱས། ཚལ་ཞིང་གསར་པ་བྱས། བདུན་ཙམ་ཞིག་འདུག་གི། བདུན་ཙམ་ཞིག་འདུག་འདི་གི་ཡོད་རེད། ལགས་སོ། ད་འདི་གའི་དཀྱིལ་ནས་རྒྱ་ཆེ་ཤོས་ག་གི་ཡིན་ན་ལགས། རྒྱ་ཆེ་ཤོས་ར་དེ་ང་ཚོ་རེད། ང་རང་ཚོའི་མཚོ་སྣ་ཚལ་ཞིང་འདི། ལགས། ལགས་སོ། རྒྱ་ཆེ་ཤོས་རེད། ང་རང་ཚོ་སྔོན་མ་ཐོག་མར་མེ་ཏོག་སྒོང་མོ་དེ་ཚོ་རྒྱག་རྒྱུ་ཡིན་ན་བོད་རིགས་རང་རེད། ད་ངའི་ཨ་མ་ངོ་ཅོག་གི་དེ་པ་ཕ་རྒྱ་མི་རེད། ལགས་སོ། དེ་ང་དྲན་ཐོག་མི་འདུག་ཤ་ཚ་ཤ་མི་འདུག་ལགས་སོ། རྒྱ་མི་རེད་པ་ལགས། རྒྱ་མི་རེད། ང་རང་ཚོ་རུས་མིང་ག་རེ་ཡིན་ན་ལགས། རྒྱ་རྒྱུད་ཀྱི། རྒྱ་རྒྱུད་ཀྱི། ང་འདི་ཤེས་མེད་ད་ནི། ལགས་སོ། ཐུགས་ཁག་མེད། རྒྱ་མི་རེད། རྒྱ་མི་ཤིང་ཤ་ཚ་འདུག་ཨ། ལགས་སོ། རྨོ་ལགས། ངའི་ཨ་མ་དེ་མ་གྲོང་གསེབ་ལ་བ་མནའ་མ་དེ་རེད་བ། ལགས་སོ། གསང་མདའ་ལྷ་བསམ་ཟེར་མཁན་དེ། སྔོན་མ་མི་ཚང་ཆེན་པོ་རེད། ལགས་སོ། ཨ་དེ་མནའ་མ་དེ། ལགས་སོ། ང་མི་གའི་སྐྱེ་ས་ར་གྲོང་གསེབ་རེད། ལགས་སོ། ཨ་ནི་རྨོ་ལགས་སྤུ་གུ་བུ་མོ་གཅིག་ཟླ་བ་དེ་དང་ངའི་སྲུ་མོ་དེ་ཨ་མའི་ཨ་ཅག་དེ། ཨ་ཅག་དེ། ཟླ་བ་དེ། ཟླ་བ་དེ་ནས་རྨོ་ལགས་ནི་རྨོ་ལགས་སྤུ་གུ་ཁྲིད་ལ་སྐྱེས་མེད་ཅེས། ཟླ་བ་དེ་ནས་བུ་མོ་གཅིག་ཉར་འདུག་འདི་དེ་དུས་ཀ་སྔོན་མ་ན་ཚ་ལྷ་འབྲུམ་ཟེར་བ་རེད་པ། རེད་རེད། ཨོ་འདི་མེད་བྱས་འདུག་ཨ། ལགས་སོ། འདིའི་གཞུག་གུ་ཨ་ནི་ང་བཞག་རོགས་གྱིས་ཟེར་ང་ཡི་སྐོམ་རེད། ངའི་ཨ་མ་ལགས་ལོ་26་གཤགས་པའི་ན་ཚ་འདི། ངའི་ཨ་མ་ལྷ་འབྲུམ་གི། ལགས་སོ། སྔོན་མ་ལྷ་འབྲུམ་འདི་དར་ཆེན་པོ་ཡོད་འདྲ། ལགས་སོ། ང་ཚོ་སྤུན་ཀྱག་སྤུན་ཀྱག་གསུམ། བུ་གཉིས་དང་བུ་མོ་གཉིས་ཡོད་རེད། བུ་གཅིག་གནས་ཆུང་གི་དགེ་འདུན་གསོལ་ནས་གཤགས་འདི་ཆུང་ཆུང་ཀ་ནས། ལགས་སོ། ཁོང་རང་17་ཙམ་ཅིག་ལ་སྔ་ས་ནས་གཤགས་པ་རེད། འདི་ནས་ངའི་འོག་མ་དེ་འོ་ད་འདི་བུ་དང་ཚུད་པ་ལ་རེད། ལགས་སོ། གསང་མདའ་ལྷ་བསམ་ཟེར། གསང་མདའ་ལྷ་བསམ། ལགས་སོ། ན་ཁོང་ཚོའི་པཱ་ལགས་ནི་ཉིན་ཟླ་བ་10་པའི་ནང་དེ་གཤགས་སོང་། ལགས་སོ། ཨ་མ་ལགས་བྱས། ལགས་སོ། ང་དེ་ཚལ་ཞིང་ལ་ཡ་སྦུག་ཚབ་ཉར་བ་རེད། ཨོ་ཡ། ནང་རྨོ་གི། ལགས་རེད། ལགས་སོ། རྨོ་ལགས་དགུང་ལོ་77་བར་དུ་བཞུགས་སོང་། ལགས་སོ། ཨ་ནི་ང་རང་ཚོའི་ཚལ་ཞིང་འདི་རྒྱ་ཆེ་ཆུང་ག་གེ་ཙམ་ཅིག་ཡོད་ན། སེང་གེ་བྱས་ན། ད་སེང་གེ་ད་ཞེ་དྲག་ཞུ་ཡ་ཡོད་མ་ད་ཚལ་འདི་སོང་ཙང་། ལགས་རེད་ལགས་རེད། ང་ཚང་ཚལ་ཞིང་དཀྱིལ་ནས་ཆེ་ཤོས་རེད་ང་ཚོ་རེད། ལགས་སོ། ང་ཚོའི་གཞུག་གུ་ཨ་འབའ་ཚལ་ཡན་ཆད་ཅིག་ཡོད་རེད། ལགས་སོ། ཨ་འབའ་ཚལ་ཡན་ཆད། ཨ་འབའ་ཚལ་ཡན་ཆད། ཨོ་འདི་རེད། ད་ཁོ་ན་ཚོ་མང་ཆེ་རྒྱ་རྒྱུད་རེད་རེད་པ། ཚལ་བཏབ་ན་ཉེ་རེད། ད་ཚལ་ཞིང་གསར་པ་ཟེར་མཁན་དེ་མི་ཤེས། གང་ག་རྒྱ་རྒྱུད། ཨ་ཀྲུང་རྒྱ་རྒྱུད་མ་རེད། ཨ་ཀྲུང་མ་རེད། ལགས་སོ། སྐུ་སྒང་རྒྱ་རྒྱུད་རེད། ལགས་སོ། ས་བ་གང་ཟེར་དེ་རྒྱ་རྒྱུད་ཟེར་བ་ཅིག་རེད་མ། ཁ་ཆེ་ཆོས་ནང་པ་བྱས་དེ་འདྲ་རེད་ཟེར་གི། རྒྱ་རྒྱུད། ཁ་ཆེ་ཆོས་ནང་པ་བྱས་དེ་འདྲ། ལགས་སོ། དེ་འདྲའི་ས་བ་གང་རེད། ལགས་སོ། པ་པ་རེད་དེ། ལགས་སོ། རམ་ཚ་ཟེར་མཁན་དེ་སྔོན་མ་ནས་ཁ་ཆེ་མེད་འགྲོ། རམ་ཚ་ཡིན་ན་ཟེར་གི། ཚལ་ཞིང་ཁ་ཆེ་འདྲ། ལགས་སོ། ཨོ་འདི་རེད། འོ་ན་སོ་ཚལ་བཏབ་ན་ནི་བཙོང་ན་ཡང་སོ་སོ་བཙོང་གནང་དགོས་ན། སོ་སོས་བཙོང་གི་རེད། ལགས་སོ། ག་པར་བཙོང་ག་དེ་བ། ཤར་གྲོང་བ་ཡི་གེ། ཤར་གྲོང་བ་ལ་ཡ། འོ་ན་ཤར་ལྷོའི་ཁང་པ་ཅིག་ཉོས་པ་རེད། སྔོན་མ་ནས་སྔ་མོ་སྔ་མོ་ཨ་ཚོ་ཚལ་ཚོང་དུས་སྒང་ལ་དེ་ས་ཆ་དེ་དེ་རེད་ས། ཞེ་བདེའི་ཁང་ཁུག་ཡིན་ན་ཅི་རེད་ཟེར་གི། ཞེ་བདེའི་ཁང་ཁུག་ཨ་ལ་ལ། ཟེར་གི། འདི་ཤར་ལྷོའི་བུ་མོ་མ་རེད། དེ་ཤར་གྲོང་འོག་གི་ཨ་མ་མི་མི་ལགས་ཟེར་མཁན་དེའི་བུ་མོ་དེ། ཤར་ལོ་ཡ་མནའ་མ་དེ། དེ་བུ་དང་མནའ་མ་གཉིས་དེ་ས་ཆ་དེ་ཉོས་བྱས་ཁང་པ་དེ་བརྒྱབ་སོང་ང་། ལགས་སོ། འདི་རེད། ལགས་སོ། ཨ་ནི་ཚེ་ག་པ་ལ་ཡིན་ད་དེ་རྒྱུད་ཀྱི་ཚེ་བཏབ་ན་ཉེ་ཚང་མ་དེ་རྒྱུད་ལ་ཡ། ཤར་གྲོང་རྒྱུད་དེ་ཆེ་ཆེ་རེད། ཧོ་པ་ལ་ང་དེ་ག་ང་ལོ་དེ་ནས་ཡར་ ཚེ་ནས་ཁྲོམ་ར་ཟེར་ཞིག་འདུག་དེ། དེ་ཡར་ཚོང་ནང་མར་བས། ག་གེ། མཚོ་སྣའི་ཁྲོམ་ར་ཟེར་གྱི་ཡོད་རེད། ད་ནི་བར་སྐོར་གྱི་ལོ་རྒྱལ་རྒྱུད་ལྷོའི། མཚོ་སྣ་ཚོང་མཚོ་སྣ་པ་ག་ཟིག་རེད། མཚོ་སྣ་པ་ག་ཟིག་འདུག་ག་ལེ། ཟིག་རེད་བ། དེ་ང་ཚོའི་མིང་རེད། རེད་པས་ལེ། ཨ་ལེ། ང་རང་ཚོའི་མཚན་ཤིང་གི་མིང་འདི། མཚན་ཤིང་གི་མིང་རེད་ནའོ། ང་ལེ་ལེ་མཚོ་སྣ་པ་ར། མཚོ་སྣ་པ་ར་ཟིག་འདུག་ལགས་སོ། ཟིག་ཟིག་འདི་ག་འདྲས་ཟེར་ཐོག་ཡིན་ན། འདི་ག་འདྲས་རེད་ཅེ་ན། སྔ་མོ་སྔ་མོ་ང་ཚོའི་སྤོ་ད་མོ་ད་ཤི་ད། གཅིག་མཚོ་སྣ་ཡ་ཚོང་ཡིན་ན་རྒྱ་གར་འགྲོ་གི་རེད་ཟེར་གི། འདི་མཚོ་སྣ་ཟེར་ཡ་ད་བས་དེ་འོ་ནས། ལགས་སོ། ལྷོ་ཁའི་མཚོ་སྣ་རེད་པ། ནའོ། ལགས་སོ། འོ་ཨིན་འདྲས་ཀྱི་མིང་མིན་ན་ཅི་རེད་ཟེར་དེ་འདྲས། རྨོ་ལགས་ཀྱིས་གསུང་གི་འདུག་ཨ། མཚོ་སྣ་ཟེར་ཡ་དེ་ག་རེ་རེད་ཟེར་བྱས་ཙང་། ལགས་སོ། ནའོ། འོ་མཚོ་སྣ་ཚལ་ཞིང་ཟེར། ལགས་སོ། ཚལ་ཞིང་བཏབ། ད་མི་དགེ་རྒྱུད་དུ་ས་ཆ་སྟོང་པ་ཞེ་དྲག་ཡོད་ཙང་དུ་ཚལ་ཞིང་དུ་ས་ཆ་ཞུས་རྗེས་ཚལ་ཞིང་བཏབ་ར་ཤེས་ཅི་དྲག་ང་ལོ། འོ་རེད་པ། ས་ཆ་དེ་སྐབས་དེ་དུས་ག་པར་ཞུ་གི་ཡོད་ན། སོ་ནམ་ལས་ཁུངས་ཞུ་གི་རེད། ཞོལ་པ་ལས་ཁུངས། ཞོལ་པ་ལས་ཁུངས་རེད། ཞོལ་པ་ལས་ཁུངས་རེད། ཞོལ་པའི་ཁུངས་རེད། མི་ཕོགས་སྐྱོན་ཡ་དེ། བོགས་མར་ཏིས་ཏིས་རེ་རྒྱག་དགོས་འདུག་ཨ། དེ་ཞོལ་པ་ལས་ཁུངས་ཞོལ་པ་ལས་ཁུངས་རྒྱག་རེད། ལགས། རྒྱག་རེད་སོ་པ། ལགས། ག་ཚོད་ཙམ་རེ་ཞིག་ཐོབ་འགྲོ། ད་འདི་དུས་ག་ན་ད། ད་སང་གི་སྒོར་མོ་གཉིས་གསུམ་གི་མི་འདུག་སྒོར་མོ་གཉིས་གསུམ་ཅིག་གས་གས་མ་རེད། གས་གས་ཡོད་མ་རེད། ལ་ལ་ལ་ལ། ཨ་ནི་སྐབས་དེ་དུས་ཚལ་བཙོང་གནང་དུས་ཁོ་ནམ་དུས་རབ་བྱས་བྱས་བཙོང་གནང་གི་རེད། དབྱར་དགུན་ཡོད་མ་རེད། དབྱར་དགུན་སྟོན་དཔྱིད་ལ་བཙོང་གནང་གི་རེད་པས། དབྱར་དགུན་སྟོན་དཔྱིད་མེད་པ་ད་ག་ཚོང་གི་རེད། ཚལ་ཡོད་རེད་པ་ལ། ཚལ་ཡོད་རེད། ད་དགུན་ཁ་སྟོན་ཁ་ཤར་ད་ག་གནམ་གྲང་རུ་ཕྱིན། ཚལ་ཁ་ཤས་སའི་འོག་ལ་སྦས་བྱས། ཕ་གིའི་སོས་པ་ར་ཅི་སྟོན་ཡ་ར་དེ་གཅིག་རེད། དེ་སྔོ་སིལ་སིལ་དེ་སྐྱེ་ཡོད་མ་རེད། ལགས་སོ། རེད་པ་ལ། ནོ། ཡིན་ནའི་ད་ག་ན་སོས་པ་ཡོད་རེད་པ། སོས་པ་ར་ཅི་ཚོང་གི་རེད། ལགས་སོ། ཚལ་སའི་འོག་ལ་སྦས་ན་ཡང་ག་རེ་ག་རེ་ཡོད་རེད། པད་ཚལ། པད་ཚལ་བྱས། བྱས་ལ་ཕུག་བྱས། ཞོག་ཁོག་ཞོག་ཁོག་ཡོད་མ་རེད། ཞོག་ཁོག་ཚོང་མ་རེད། ཚལ་ཞིང་། ཨ་ལེ། ཚལ་ཞིང་ནང་ཞོག་ཁོག་བཏབ་གནང་མ་རེད། བཏབ་མ་རེད། ལགས་སོ། ལོ་འགོ་པད་ཚལ། ལོ་འགོ་པད་ཚལ། ནོ། ལགས་སོ། འོ་དེ་སྐྱེ་དེ་འདུག་སེ། ལགས་སོ། རུ་ཡན་ཚལ་ཟེར་དེ་ང་ཚོ་རུ་ཡན་ཚལ་དེ་ཕྱི་ཚལ། ཕྱི་ཚལ། ཕྱི་ཚལ་བྱས་ནས། ད་སང་གཡུ་རྩེ་འདྲ་པོའི་སུ་ར་ཞོར་དེ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། འོ་དེ་སྟོན་ཁ་ཨ་ནི། ཟོམ་ནང་ལ་ཡ་ཚྭ་རྒྱབ་ཀྱི་ཡིན་ཞིག་རེད་པ། ཚྭ་སྐྱོན་དགོས་རེད་པ། ཚྭ་རྒྱག་རེད། ཨེ་མ་སྐྱོན་དགོས་རེད་པས། ཨེ་མ་དེ་ཤ་མེད་གཞན་དག་རྒྱག་མ་རེད། ཚྭ་གཅིག་པོ། ཚྭ་གཅིག་པོ་རེད། ཨ་ལེ་ལེ་ལགས་སོ། རུ་ཡན་ཚལ། ལགས་སོ། ཨ་འདི་ན་ཁོ་ནང་ལ་ཡ་ག་རེ་དགོས་རེད། ཁོ་ན་ཆུ་ཁོར་རེད། ཚྭ་དང་ཚྭ་དང་ཆུ་མ་གཏོགས། འོ་ན་ཟོམ་ཆེན་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནང་ལ་བླུགས། ཁ་མ། རྡོའི་ལེམ་ཞིག་རེད། ལགས་སོ། མ་འཇགས་སོང་ནས་འདི་ག་གནོན་པའི་རྒྱབ་ཁོར་ཏག་ཏག་ཁོར་ཉལ་ཉལ་ཞིག་རེད། ཁོར་ལགས་སོ། ནང་ན་ནི་སེར་པོ་རུ་ཆགས་བྱས། སེར་པོ་ཆགས་ཡོང་གི་རེད། སེར་པོ་ཆགས་བྱས། རུ་ཡན་ཚལ། རུ་ཡན་ཚལ། ལགས་སོ། རུ་ཡན་ཚལ་དེ་དེ་ནི་ང་རང་ཚོའི་བཙོང་གནང་རེད། ཉོ་མཁན་ཆེད་མངགས་ཚོང་ཡོང་གི་རེད། བཙོང་མཁན་གི་ང་ཚོའི་བཙོང་མཁན་མི་གཏོང་གི་གཏོང་གི་རེད། ཆེད་མངགས་བཏང་གནང་གི་རེད། ནམ་ཞག་རྒྱུན་དུ་ལགས་སོ། ད་ག་བཙོང་བཙོང་བ་དེ་རེད། ལགས་སོ། དགོང་དག་མ་ལོག་ཡོད། ལགས་སོ། ཨ་ནི་ཚལ་གཡོ་བཅོས་གནང་དུས་སྐུ་ལས་ཁག་པོ་ཞེ་པོ་མེད་འགྲོ། ད་མི་ལག་ཞེ་དྲག་འགྲིག་གི་རེད། མི་ལག་འགྲིག་གི་རེད་པས། འགྲིག་གི་རེད། མི་ལག་ག་ནས་འགྲིག་གི་རེད། ཡོང་མཁན་ཡོད་རེད། ད་དུ་བ་ཉམ་ཆུང་རབ་མི་འགྲིག་ལྷ་ས་རེད། གཙང་པའི་སོ། གཙང་པ་ཡོད་རེད། གཙང་པའི་སོ་དུ་བ་ལྷ་ས་ད་ད་ག་སྟེ་དེ་འདྲ་ཡོད་རེད་པ། འོ་དེ་འདྲས་མི་ལག་བྱས། དེ་མི་ལག་ཁོང་ཚོས་ཚལ་བཏབ་སྟངས་ཤེས་ཀྱི་རེད། ཤེས་ཀྱི་རེད། དེ་ཡང་ང་ཚོ་དེ་ནས་ཡང་རྒྱུས་ཡོད་ར་བྱེད་མཁན་ཡང་ཡོད། གཡོག་པོ་རྙིང་པ་ཡོད་རེད་པ། ལགས་སོ་ལགས་སོ། སྦྱིན་བདག་གི་ཅིག་རེད། ལགས་སོ་ལགས་སོ། བསླབ་ན་ཞོར་ལ་ཡ། ནོ། གཞན་དག་ཞེ་དྲག་གི་བསླབ་ཡ་སྐད་ཡོད་མ་རེད། ད་ཁོ་ལ་ས་བོན། སྦྱག་མའི་ས་བོན་ནི་ཁོ་སོན། རྔམ་བརྗིད་ཀྱི་བི་གའི་ཚལ་སོན་མི་འདྲ་མི་འདྲ་རེད། རྒྱ་ཡར་མི་ཤེས་ཡོད་མ་རེད། ལགས་སོ། ཨ་ཁོའི་ནང་རྩྭ་བཏུང་ན་རྩྭ་ཏོག་ཡང་རྩྭ་སྐྱེས་ད་ག་དེ་འདྲ་ཅིག་རེད། ལགས་སོ། ཨ་ནི་དེ་ཚལ་བཙོང་ཡས་ད་དུ་ཚོ་མི་ལག་དགོས་མ་རེད་པ་ལགས། བཙོང་ག་འགྲོ་མཁན་ང་ཚོའི་ཡང་ ཅིག་བྲན་གཡོག་བཟོ་འདྲ་ཅིག་ཡོད་རེད་པ། དྲག་ར་ཅིག་ལགས། ཨོ་དེའི་ཚུལ་རེད། ལགས་ལགས། ནི་གཞན་དག་དེ་ཚོ་ཡི་གེ་སྐྱེལ་ག་ཕྱིན། ལགས། ཚེ་འདི་གའི་ཁོ་ཚོ་ཁྲུས་གཙང་མ་བཟོས་ནི་ཡི་གེ་སྐྱེལ་ག་འགྲོ་རེད། ལགས། སྔོན་མ་ཆུ་དེ་ག་འདྲས་གནང་དགོས་ན། དེ་དུས་ཆུ་ཡོད་རེད་པས། ཡུར་བུ་དེ་འདྲས། ཆུ་ཡོད་རེད། ལགས། ཆུ་ད་དེ་ནོར་གླིང་ག་འགྲོ་ཡ། ཆུ་ཡི་ཅི་རྒྱ་ཡོད་ནས། ག་ཟུག་ར་གླང་རུ་ཟེར་བ་རེད། ག་ཟུག་ར་ཡིན་སྲིད་ཡིན་ནི་མ་གཙང་པོ་སྐོར་ཁྲིད་སྲོལ། ལགས། ཡོད་རེད། ལགས། ཆུ་ཡུར་ཡོད་རེད། ལགས། ཆུ་ང་ན་ཚོ་ཡོད་ནི་ཤོག་སྒོམ་ཟེར་དེ་སྐྱོན་དགོས་རེད་པས། ཤོག་སྒོམ་རྒྱག་རེད། ལགས། ཤོག་སྒོམ་དེ་རྒྱག་དུས་མི་གཉིས་དགོས་རེད་པས། ཡིན་གཅིག་མིན་གཅིག་མི་གཉིས་དགོས་རེད། ཤོག་སྒོམ་ད་འདུག་སེ་རེད། ལྷེབ་ལྷེབ་འདུག་སེ་བཟོས་ཤིག་རེད་པ། ལགས་རེད་ལགས། དེ་ནས་ཚུར་རྒྱག་པ་དང་དེ་ནས་ཚུར་རྒྱག་པ་དང་ཚུར་རྒྱག་པ་དང་ཁོ་གྲུ་བཞི་རེ་བཟོས། ལགས་སོ། དེ་ཐག་པ་འདྲ། ལགས་སོ། ཨ་ནི་འདུག་སེ་གཅུས་བྱས་འདུག་སེ་རྒྱག་རེད། ལགས་སོ་ལགས་སོ། ཕུ་ཆོ་དེ་ཤོག་སྒོམ། ཤོག་སྒོམ། ལགས་ལགས། ལགས་སོ་ལགས་སོ། ཤོག་སྒོམ་རྒྱག་རེད། ལགས་སོ། གཞན་ཡང་ཆུ་དེ་དམར་པོ་བྱས། ཚད་ཤིང་ཡང་མཐོ་པོ་རེད་པ། ལགས་ལགས། ལགས་སོ། ཨ་ནི་འོང་། ཚལ་དེ་ག་རེ་ཟེར་རེད། ཚལ་སྣ་ཁ་ག་ཚོད་ཙམ་བཏབ་གནང་གི་ཡོད་ན་ང་ན་ཚོ། ཚལ་སྣ་ཁ་ར་དེ་ད་རྒྱ་ལ་བུ་བྱས། རྒྱ་ལ་བུ་བྱས། ཕྱི་འཛི་ལ་བུ་བྱས། ལགས་སོ། ཨ་ནི་དེའི་དཔྱིད་ཀའི་སྒང་བཙོང་ཡ་ར་ལ་བུ་སོས་པ་འདོན་ཡ་ར་ཀ་རིས་ཆི་ཆི་ཅོ་ར་ལ་བུ། ལགས་སོ། འོ་དེ་གསུམ་པ་ལ་བུ་གསུམ། སྒོང་ལ་བུ། སྒོང་ལ་བུ་བྱས། ནའོ། ལགས་སོ། འོ་དེ་སྐྱེ་ཡོད་རེད། ལགས་སོ། ཨ་ནི་པད་ཚལ། ཨོ་སུན། ཕྱིང་ཚལ། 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 ཕྱིང་ཚལ་ད་ལྟ་ཧྲུའུ་ཡན་ཙེ་ཉལ་དེ། ཉལ་དེ་རེད་པ་ལགས། ཨ་ལེ། ཨ་ནི་པད་ཚལ་བྱས། ལགས་སོ། ཕྱིང་ཚལ་བྱས། ཕྱིང་ཚལ་བྱས། སྒོང་ལ་བུ་བྱས། ལགས་སོ། ལ་བུ། རྒྱ་ལ་བུ་དང་འདུག་སེ་བྲིས་སོང་ང་། བྲིས་སོང་། རྒྱ་ལ་བུ་བྲིས་སོང་། ལགས་སོ། ཨ་ནི། ལུད་ག་འདྲས་སྐྱོན་དགོས་རེད། ལུད་ད་ལྷ་སའི་སེང་གེ་གསང་སྤྱོད་དུ་ཚོ། སྟོན་ག་འགྲོ་དགོས་རེད། སྟོན་གི་རེད། ལགས་སོ། གང་ག་གོ་དན་ཡོད་བཤད་ཅིག་དམར་ལུད་རེད། གོ་དན་ཡོད་བཤད་ཅིག་རེད། ལགས་སོ། གོ་དན་ཡོད་བཤད་ཅིག་རེད། ལགས་སོ། ཡང་ལུད་སྟོན་མཁན་མི་ལ་སྤོ་ར་ཆོག་རེད། ལགས་སོ། མི་ལ་བྲིས་གནང་དགོས་པ་རེད། མི་ལ་རེད། ལགས་སོ། མི་ལ་རེད་དེ། ང་ཚོ་ནང་བཙུགས་ཏེ་བསྡད་རེད། ལགས་སོ། བཙུགས་ཏེ་ནང་བཞུགས་དགོས་རེད་པ་ལགས། ནའོ། ལགས་སོ། ཁོ་ར་ཁྱིམ་ཚང་ཅན་པར་འགྲོ་ས་སུ་གི་མི་འདུག་སྤུ་གུ་དག་ཅིག་འོང་རེད་པ་ལགས། སྤོ་ཅིག་རེད་བ། དེའི་སྟོན་ཀ་དྲུག་རེད། ལགས་སོ། སྤོ་ཅིག་རོང་ནས་ཡང་འདི་ཞུ་གོ་ཡང་ང་ཚོ་གཡོག་པོ་འདི་ག་སྟོན་ཀ་དྲུག་རེད། ལགས་སོ། ལགས་ལགས། ང་ན་ཚོ་ཨ་མ་ལགས་བར་དུ་མེ་ཏོག་ག་ཚོད་ཙམ་ཞིག་འགྲོ་གི་ཡིན་ན། ང་ནས། ཨོ་ཚལ་བཏབ་ན་ཉེ། ད་ང་རྨོ་ལགས་དེ་ནས་མི་ཤེས་ཤོས་ཡོད་སུ་གི་མི་འདུག་ག་ལགས་སོ། རྨོ་ལགས་ཚོ་དེ་ནས། ཨོ་ངའི་རྨོ་བྱས། ལགས་སོ། ཨ་ནི་རྨོ་ལགས་ཞུ་གོ་ཨ་མ་ལགས་མནའ་མ་དེ་རེད་པ། ཨོ་རེད་པ་ལགས། ང་ར་བྱས། ལགས་སོ། ད་རེད། ལགས་སོ། ཨ་ནི་དེ་སྔོན་མ་ལྷ་སའི་ཁུལ་ལ་ཡ་ཚལ་བཏབ་ན་ཉེ་ང་ན་ཚོ་ལ་ཕུག་རྒྱུད་མིན་པའི་ཧོ་པ་ལ་ཡིན་བྱས། ཧོ་པ་ལ་ཡིན་ཡོད་རེད། ལགས་སོ། འདི་ནས་ག་པ་ག་པ་ཡིན། ཚལ། ཚལ་སྨད་ཟེར་ར་མ་ཆེན་རྒྱུད་རེད། ཚལ་སྨད་བྱས། ཚལ་སྨད་ཟེར་བྱས། ཨ་ནི་ཚལ་ཤར་ཟེར་ཚལ་ཤར་ཟེར་བྱས་ཡོད་རེད། ལགས་སོ། ས་སྐྱ་ཚལ་ཞིང་ཟེར་ཞིག་འདུག་དེ་ག་འདྲ་ཡིན་ན་ལགས། ས་སྐྱ་ཚལ་ཞིང་ཟེར་ཡོད་རེད། ཨོ་ལགས། འདི་ག་དེ་ཁུལ་རེད་པ། ག་གི་ག་གི་རྒྱབ་ལོགས་རེད། རྨོ་རུའི་རྒྱབ་ལོགས་རེད། རྨོ་རུའི་རྒྱབ་སྔོན་ཆད་ནས་རེད་ཤག་འོ་འདི་བ་ཅིག་ཡོད་རེད། ལགས་འོང་ལགས། ས་སྐྱ་ཚལ་ཞིང་ཟེར། ད་ལྟ་སློབ་འབྲིང་གཉིས་པ་ཟེར་དེ་ཁེལ་འདུག་བ་ལགས། ལགས་སོ། ཨོ་ནས། ས་སྐྱ་ཚལ་ཞིང་ཟེར་དེ་ས་སྐྱ་ནས་རེད། ག་འདྲ་རེད། ལྷ་ས་ཡིན་ན་རྒྱལ་རྒྱུད་ཡིན་ན། ག་འདྲ་རེད། བོད་རིགས་ཀྱི་རེད། བོད་རིགས་གཙང་གཙང་གི་ཟིན་གྱི་འདུག་དེ། ལགས་སོ། དང་པོ་དང་པོ་དེ་ཟིན་ཉེ་རེད་དེ། ལགས་སོ། མིང་རེད། ས་སྐྱ་ཚལ་ཞིང་ཡིན་ན་ཟེར་འདུག་ག་འདྲ་ཡིན་ན་སོ། ལགས་སོ། ས་སྐྱ་རང་གི་ས་ཁུངས་རང་ཅིག་ཡིན་མིན་ནོ། ག་རེ་ཁུངས་ཡིན་ན། ལགས་སོ།